རིང་འདི་ནས་མ་ཡང་ད་ལོ་གསར་སླེབས་ལ་ཉེ་བ་སོང་ཙང་། ཚོང་སྟོན་མཁན་བོད་པ་མང་པོ་ཞིག་འདུག་དོ། ད་འདི་ལམ་ཁ་ཡིན། ཚོང་སྟོན་མཁན་ཁང་ཤག་བཀྲ་ཤིས་བདེ་ལེགས། ཁྱེད་རང་ཚོ་འདི། བཀྲ་ཤིས་བདེ་ལེགས། སྐལ་བཟང་ལགས། དེ་ག་ཅི་ཡོད་ད། ད་ང་ཚོ་དེ་བོད་པའི་ལོ་གསར་ཐུག་འདྲ་ཡོད་རེད་བ། ཨ་ལས། ལོ་གསར་གི་ཚོང་། གྲ་སྒྲིག་འདྲ་བྱས། ཅ་ལག་འདྲ་བ་བཙོང་། ཨ་ནི་དེ་བ་རྒྱན་ཆ་བཙོང་ཡིན། ད་དཔེ་དེ་བོད་པ་ཚང་མ་འོ་དེ་བ་ག་ས་ག་ལ་ཅ་ལག་བཙོང་ནས་ཨ་ནི་ཕ་གིའི་དེ་རིང་དེ་ལམ་ཁ་ཡིན་ལ་བོད་པ་ཚོང་སྟོན་མཁན་མང་པོ་ཞིག་འདུག་མང་པོ། ད་དེ་ཉི་མ་གསུམ་བཞི་རིང་ག་ལ་དཔེ་མང་པོ་ཞིག་ཨ་ལས། ཁྱེད་རང་དེ་ལོ་གསར་ཚོང་སྟོན་དེ། ད་དེ་ལོ་གསར་གི་ཁྲོམ། ཨ་ལས། ཁྱེད་རང་ཅ་ལག་དེ་འདུག་བ། ཅ་ལག་འདྲ་བཙོང་ནོ། ད་ང་ཚོ་ཁ་བ་ཅན་གི་ལོ་གསར། ཨོ་རེད་རེད། Tibetan Happy New Year ཟེར་དེ་རེད། ད་ལྟ་དེ། ཨོ་རེད། སི་པེ་ནི་ཤི་གི་ཐེབས་མ་སོང་ན། ད་ངས་དེ་རིང་ཁྱེད་རང་ལ་སྐད་ཆ་དྲི་ཡ་བྱོས། ལགས་སོ། ཁྱེད་རང་ད་སྐད་རིགས་ཕལ་ཆེར་700ཅིག་ཤེས་ཀྱི་ཡོད་བསམ། ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་སྐད་རིགས་མང་ཤོས་ཤེས་མཁན་རེ་ཅིག་ཕལ་ཆེར་གཅིག་ཁྱེད་རང་ཆགས་འདུག་ལགས་སོ། དེ་སོང་ཙང་སྐད་རིགས་རེ་རེ་ངོས་ནས་ཁྱེད་རང་གི་ལོ་གསར་གྱི་འཚམས་འདྲི་ཅིག་ཞུས་དང་། ལགས་སོ། འགྲིག་རེད་ལགས། ངས་ད་དང་པོ་ཁྱེད་རང་བོད་པ་ཡིན་པའི་ཆ་ནས་བོད་སྐད་ཐོག་ནས་ཅིག་བོད་པ་ཡིན་པའི་ཆ་ནས་ད་རིང་ང་ཚོ་བོད་ཁ་བ་ཅན་གྱི་འབྲུག་ཆོས་ལྡན་ཞིང་ཁམས་ནས་མཆེད་པའི་ང་ཚོ་བོད་ཁ་བ་ཅན་གྱི་ཧི་མ་ལ་ཡའི་རི་རྒྱུད་གདུང་རྒྱུད་མཆེད་པའི་ང་ཚོ་ཧི་མ་ལ་ཡའི་མཆེད་པའི་ཨ་ནི་ཅིག་ལོ་གསར་གྱི་ཨ་ནི་བོད་པའི་བོད་ཆེ་བོད་ཀྱི་ལོ་གསར་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡིན། རེད་རེད། ཨ་ནི་ཁྱེད་རང་ཨམ་སྐད་ཤེས་ཀྱི་ཡོད་བསམ་ས། ཨམ་སྐད་ཤེས་རེད། ང་ཚོ་བོད་ཁ་བ་ཅན་གྱི་ད་རྡོ་མོ་འོད་དཔག་བསམ་གྱི་ལོ་གསར་རེད། ད་ནི་བཙན་པོའི་གདུང་རྒྱུད་རྣམས་ཀྱི་ལོ་གསར་རེད། ད་འོ་ཁ་བ་ཅན་གྱི་ནང་མི་འཛོམས་པའི་གི་ཉིན་མོ་རེད། དེ་ནི་སྤུན་ཟླ་འཛོམས་པའི་གི་ཉིན་མོ་རེད། ཨ་ནི་ཁ་བཏགས་དར་སའི་གི་ས་ཆ་རེད། ཁ་བ་ཅན་གྱི་ལུགས་སྲོལ་རེད། རྡོ་མོ་འོད་དཔག་བསམ་གྱི་ལོ་གསར་རེད་ལ། ད་དེ་ནི་ཚང་མ་སྐྱིད་པོ་དང་ཁམས་བཟང་ཞུ་བ་ཡིན། རེད་རེད། ཨིན་སྐད་ཐོག་ནས་ཅིག་གསུངས། ཨིན་སྐད་བྱས་ན། Ladies and gentlemen, thank you for coming here. Today is special for Tibetan Happy New Year. And today, everybody enjoy and the Tibetan Happy New Year. སི་པ་ནི་ཤི་སྐད་ཐོག་Spanish. Damas y caballeros, gracias venir aquí. Hoy es un día muy especial. Tibetan Wireless Año. Hoy es un día muy especial. So todo estoy contento. ཨོ་ཨ་ནི་དེ་ཧིན་དི་སྐད་ཐོག་ནས། ཧིན་དི་སྐད་རེད། ད་ལྟ་དེ་རེད། नमस्ते, कैसे हो? अब आज हमारा का टिबेटन का दिवाली का खुशी है, पूरा बहुत शांति करो, बहुत खुशी हो गए। ད་ལྟ་ང་ཚོ་ནེ་པ་ལི་གི་དེ་རེད། नयाँ वर्ष, सबै लो राम्रो गर्नुहोस्। དེ་རེད། ཨ་ནི་དེ་ཀར་ན་ཊ་ཀའི་སྐད་ཡག་པོ་ཞིག་ཤེས་ཀྱི་ཡོད་ཀྱང་། ཀར་ན་ཊ་རེད། ད་ལྟ་དེ་ང་ཚོ་ཕི་ལི་པིན་གི་དེ་ཡོད་རེད་ལ། ཕི་ལི་པིན་སྐད། ཕི་ལི་པིན་གི་ད་ལྟ་དེ་ Tibetan Maligaya Bagong Taon ཟེར་དེ་རེད་ལ། ཨ་ལེ་ལེ། རེད་རེད། ཨ་ནི་ཀར་ན་ཊ་ཀའི་སྐད། ཀར་ན་ཊ་ཀའི་དེ་རེད་ལ། ད་ང་ཚོ་དེ་ Tibetan ཨ་ནི་ಅದಕ್ಕೆ ತುಂಬ ಜನ ಉಂಟು. ಅದು ಟಿಬೆಟನ್ ಗ ಅದು ವರ್ಷ ಐತ್ರಿ. ಅದು ಶಿವ ಒಬ್ಬನೇ ಇರೋದು. ನಾವ್ದು ಅಷ್ಟೇ, ನಾವು ಅಷ್ಟೇ ಕರ್ನಾಟಕ ಅದು ಎಲ್ಲ ತುಂಬ ಜನ ಉಂಟು. ಹೌದು, ಟಿಬೆಟನ್ ಗ ಎಲ್ಲ ಊಟ ಮಾಡ್ತಾರೆ. རྒྱ་སྐད་ཤེས་ར་རྒྱ་སྐད། 今天是我们藏族的新年快乐。说今天我们藏族的新年快乐，说身体健康，全部开心，哎，高兴，好好一什么，广东人ང་ཚོ་好好一什么ཟེར་དུས་ཅོ་开心 happy ཟེར་དུས་ཚབ་དེ་རེད་ལ། ཨོ་ཐུགས་རྗེ་ཆེ། ད་དེ་ནས་འཇར་མ་ནི་སྐད། འཇར་མ་ནི་ད་ངས་སྐད་མང་པོ་ཡིན་ཙང་ཚིག་འདྲ་ཞིག་མེད་དེ་ན། 名前何ですか ཟེར། 名前日本ですか ཟེར། ありがとうございまして ཟེར་དུས་དེ་འདྲ་རེད། ཀོ་རི་ཡ་ནས་ང་ཚོ་དེ། ཉི་ཧོང་དེ་ང་ཚོ་དེ་사랑해요, 좋아해요, 감사합니다 ཟེར་དེ་ཀོ་རི་ཡ་སྐད་འགྲོ་རེད། ཝེ་ནམ་ན་ cảm ơn nhiều lắm, cảm ơn chị, cảm ơn ཟེར་འགྲོ། མ་ལ་ཤི་ཡ་ན་ terima kasih ཟེར་འགྲོ་དེ་འདྲ་རེད། ད་དེ་རྗེས་ལ་ནི་ལྷོད་ལྷོད་བྱས་ནས་ཤོད་ཆོག་པ་ཅིག་ལོ་གསར་རྗེས་ལ་ང་ཚོ་སྐུ་ཚེ་རེད། ད་ཧི་མ་ལ་ཡའི་གདུང་རྒྱུད་འབྲུག་ཆོས་ལྡན་ཞིང་ཁམས་སྤུན་ཟླ་ཚང་མ་ཡང་དེ་ལ་འཛོམས་དགོས་རེད། ཨོ་ལགས་སོ། ད་རེས་དེ་ལམ་ཁ་ཞིག་ལ་སྐལ་བཟང་ཐུག་པ་དགའ་པོ་བྱུང་། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་དེ་མ་ཚོང་མང་པོ་བཏོན་ཤག་འདི།